This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་དང་པོའི་ཚེས་27དང་། ཕྱི་ལོ་2018ལོའི་ཕྱི་ཟླ་3པའི་ཚེས་14གཟའ་ལྷག་པ་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་དེ་གར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། རིང་མིན་ཕྱི་ཟླ་3པའི་ཚེས་17ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་བོད་ནས་རྒྱ་གར་དུ་ཉེན་གཡོལ་ཆེད་བཙན་བྱོལ་དུ་ཆིབས་བསྒྱུར་བྱུང་བའི་ཉིན་མོ་དྲན་གསོ་ཞུ་ཆེད། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དམིགས་བསལ་མཛད་སྒོ་ཞིག་ཚོགས་རྒྱུ་ཡིན་པ་དེའི་ཐོག་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་གནང་རྒྱུ་ཡིན་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་ས་གནས་ནས་བཏང་བའི་གནས་ཚུལ་ཞིག་གི་ནང་། རྫ་སེར་ཤུལ་རྫོང་དཔོན་པོ་དགོན་པ་ཡི་དགེ་འདུན་པ་གཅིག་ཉེ་ཆར་གློད་གྲོལ་དང་། དགེ་འདུན་པ་གཞན་གཉིས་འཛིན་བཟུང་བྱས་རྗེས། ད་ལྟའི་ཆར་གང་ཉིད་ཀྱི་གནས་ཚུལ་གསལ་པོ་ཤེས་རྟོགས་མེད་པ་ཆགས་ཡོད་འདུག། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཤེས་རིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། རླུང་འཕྲིན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་དུ་ཐོན་པའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དབུ་འཛུགས་གནང་ཡོད་པ་རེད་འདུག། དེ་ཡང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དེ་བཞིན་ཕྱི་ལོ་2018ལོའི་ཕྱི་ཟླ་3པའི་ཚེས་14རེས་གཟའ་ལྷག་པ་ཉིན་དབུ་འཛུགས་གནང་སྟེ། ཕྱི་ཟླ་3པའི་ཚེས་24རེས་གཟའ་སྤེན་པ་བར་ལས་ཡུན་ཉིན་གྲངས་10ཡི་རིང་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་ཀྱི་གྲོས་ཚོགས་ཚོགས་ཁང་ནང་འཚོགས་བཞིན་པ་ལྟར། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཕྱི་ཚེས་14ཉིན་གྱི་སྔ་དྲོའི་གྲོས་ཚོགས་དབུ་འཛུགས་ཀྱི་གསུང་བཤད་གནང་བའི་ནང་། རྒྱ་ནག་གཞུང་ནས་བོད་རྒྱ་གྲོས་མོལ་སླར་གསོ་བྱེད་དགོས་པའི་འབོད་སྐུལ་གནང་བ་དང་། དེ་བཞིན་བོད་མི་རྣམས་ཀྱིས་༸གོང་ས་མཆོག་གི་བཀའ་དྲིན་ལ་དྲིན་ལན་ལོག་འཇལ་གྱི་རྒྱུ་རུ་མི་འགྲོ་བ་དང་། གྲོས་ཚོགས་ནང་གི་མི་སྣ་ཚོས་གླེང་སློང་བྱེད་སྐབས་བོད་ཕྱི་ནང་གཉིས་ཀྱི་བོད་མི་རྣམས་ཡིད་ཆེས་འཕེར་བའི་ཚབ་ལ་ཡིད་ཐང་ཆད་པའི་རྒྱུ་རུ་མི་འགྲོ་བ་བྱེད་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་འདུག། ད་སྤྱི་ཚོགས་ནང་གི་གནད་དོན་མང་པོའི་ཐོག་ལ་ད་ཅིག་གླེང་སློང་། གྲོས་ཚོགས་ནང་ལོགས་གླེང་སློང་ཅི་འདྲ་ཞིག་སོ་སོས་བྱས་པ་ཡིན་ན་ཡང་ད་ཟུར་ཟ་ལྟ་བུ་དང་སྡིགས་ར། ནི་ཁྱད་གསོད་མཐོང་ཆུང་ལྟ་བུ་མ་ཡིན་པ། གནད་དོན་དེ་ཁ་གསལ་པོ། དེ་ཁུངས་འཕེར་ར་སྤྲོད་བྱེད་ཐུབ་ཡ། དེ་ག་ནང་བཞིན་གྱི་ཕྱོགས་ཚང་མའི་གི་གནད་དོན་རྟོགས་ཐུབ་ཡ། ནི་དྲང་པོ་དང་ནི་རང་བཞིན་གྱི་བཟང་སྤྱོད་དང་ལྡན་པའི་ཐོག་ནས་གནང་ཐུབ་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག། དེ་བཞིན་སྐབས་16པའི་གྲོས་ཚོགས་ཚོགས་དུས་ལྔ་པའི་ནང་ལས་རིམ་10ཡོད་པའི་ནང་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་ཀྱི་གྲོས་འཆར་ཡོད་ཅིང་། དེ་ཡང་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་གྲྭ་བསྟན་དགའ་ལགས་དང་ཀུན་དཔལ་ལགས། དེ་བཞིན་ཚེ་ཁོ་ལགས། གཞན་ཡང་རྒྱ་གར་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ནནྡ་ཀི་ཤོར་ཁྲི་ཀར་མཆོག་དང་། སྤྱི་འཐུས་ཟུར་པ་ཧོར་གཙང་བློ་བཟང་བསྟན་འཛིན་ལགས་བཅས་ཀྱི་ཆེད་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་དང་། དེ་བཞིན་ལས་རིམ་གལ་ཆེན་ཞིག་ནི་ཕྱི་ལོ་2008ལོ་ནས་བཟུང་བོད་ནང་ཛ་དྲག་གི་གནས་སྟངས་འོག་གནས་ཡོད་པ་ཞིག་ཆགས་ཡོད་དུས། དེའི་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་བཞག་པ་སོགས་གནང་བ་དང་ཆབས་ཅིག་ཚོགས་གཙོའི་ལས་ཚབ་དང་ལས་རིམ་ཚོགས་ཆུང་གི་ཚོགས་མི་བསྐོ་གཞག་གནང་རྗེས། སྤྱི་འཐུས་ས་ནས་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་འཆར་རིམ་བཞིན་སྒྲོག་སྦྱང་གནང་གྲུབ་མཚམས། ཚང་མ་སྐུ་བཞེངས་ཐོག་མྱ་ངན་གུས་འདུད་མཚོན་བྱེད་ངག་བཅད་སྐར་མ་1ཞུས་ཡོད་པ་དང་། དེ་ནས་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་སྒྲོག་སྦྱང་གནང་སྟེ། བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་བགྲོ་གླེང་གནང་ཡོད་པ་རེད་འདུག། ཡང་རྒྱ་ནག་ལྷོ་ཕྱོགས་ཀོང་ཀྲོའུ་གྲོང་ཁྱེར་གྱི་སྲང་ལམ་སོགས་ནས་ཀོང་ཀྲོའུ་རང་བཙན་བྱེད་དགོས་ཞེས་པའི་སྦྱར་ཡིག་སྤེལ་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད་འདུག། དེ་ཡང་ཧོང་ཀོང་ནང་རང་བཙན་གྱི་སྦྱར་ཡིག་སྤེལ་བ་སོགས་ཀྱི་གནས་ཚུལ་ཐོན་པའི་རྗེས་སུ། ཉེ་ཆར་རྒྱ་ནག་ལྷོ་ཕྱོགས་ཀོང་ཀྲོའུ་གྲོང་ཁྱེར་གྱི་མི་མང་འཛོམས་སའི་སྤྱི་སྤྱོད་རླངས་འཁོར་གྱི་ས་ཚིགས་དང་སྲང་ལམ། དེ་བཞིན་སྤྱི་སྤྱོད་རླངས་འཁོར་གྱི་སྐུ་རྟེན་གྱི་རྒྱབ་ལོགས་སོགས་སུ། ཀོང་ཀྲོའུ་རང་བཙན་བྱེད་དགོས། ཧོང་ཀོང་གི་ཤུལ་རྒྱག་རོགས་ཞེས་པའི་སྦྱར་ཡིག་སྤེལ་ཡོད་པའི་གནས་ཚུལ་ཐོན་ཡོད་ལ། ཕྱི་ཚེས་12ཉིན་འདི་ག་རླུང་འཕྲིན་ཁང་གི་དྲ་གནས་ཐོག་གནས་ཚུལ་དེ་དག་བརྒྱུད་སྤེལ་བྱས་པ་མཐོང་ཡོད་ལ། ཀོང་ཀྲོའུ་གི་མི་མང་གི་ཁེ་དབང་སྲུང་སྐྱོབ་མི་སྣ་ལོ་ཅན་ཧོ་ནས་བརྗོད་ན། ཉེ་ཆར་ཁོང་གི་གྲོགས་པོ་ཞིག་གིས་བརྗོད་ན། ཀོང་ཀྲོའུ་གི་སྤྱི་པའི་ས་གནས་ཁག་ཅིག་ནས་རང་བཙན་གྱི་སྦྱར་ཡིག་ཐོན་པ་དེ་བདེན་པ་ཡིན་པ་དང་། མི་མང་པོས་མཐོང་ཡོད་པ་མ་ཟད། མི་ཁ་ཤས་ནས་དེར་པར་བརྒྱབ་ནས་སྤྱི་ཚོགས་དྲ་ལམ་དུ་སྤེལ་ཡོད་ལ། མང་ཚོགས་ཀྱིས་ཐབས་ལམ་འདི་བརྒྱུད་ནས་སྲིད་གཞུང་ལ་མི་དགའ་བའི་རྣམ་འགྱུར་སྟོན་དོན་དེར་ཁོང་གིས་བསྔགས་བརྗོད་བྱེད་ཀྱི་ཡོད་ཟེར། ཡང་ཁོང་གིས་མུ་མཐུད་དུ། གལ་ཏེ་སྲིད་གཞུང་གིས་ལོ་མང་རིང་མང་ཚོགས་ཀྱི་རེ་འདུན་བཏོན་པར་མཐོང་ཆེན་བྱས་པ་ཡིན་ན། མང་ཚོགས་ཁྲོད་སྲིད་གཞུང་ལ་ངོ་རྒོལ་གྱི་གནད་དོན་འདི་རིགས་ཀྱང་བྱུང་གི་མ་རེད་ཅེས་བརྗོད་ཡོད་འདུག། དེ་བཞིན་ཡང་ཀོང་ཀྲོའུ་ནས་ཡིན་པའི་སྐུ་ཞབས་ཝང་ཞེས་པ་ཞིག་གིས་ཀྱང་ཉེ་བའི་ལོ་ཤས་རིང་རྒྱ་ནག་གཞུང་གིས་ཀོང་ཏུང་ས་གནས་ཡུལ་སྐད་བཤད་པར་དྲག་གནོན་བྱེད་བཞིན་ཡོད་པས། ཀོང་ཀྲོའུ་མི་མང་ནས་རང་ཉིད་ཀྱི་ས་གནས་ཡུལ་སྐད་ལ་སྲུང་སྐྱོབ་ཀྱི་ལས་དོན་སྤེལ་བཞིན་ཡོད་པ་དང་། གཞུང་གིས་མུ་མཐུད་དུ་ཀོང་ཀྲོའུ་ས་གནས་ཀྱི་ཡུལ་སྐད་རིག་གནས་ཀྱི་ཐོག་དྲག་གནོན་བྱེད་བཞིན་ཡོད་པས། མི་མང་ནས་ཐབས་ལམ་མི་འདྲ་བའི་ལམ་ནས་སོ་སོའི་དགོས་འདུན་འདོན་གྱི་ཡོད་པ་རེད་ཅེས་འགྲེལ་བརྗོད་གནང་འདུག། ཡང་ཨ་རིའི་གྲོས་ཚོགས་འཐུས་མི་སེད་མོ་ཊིན་ལགས་ཀྱིས་ཨ་རིའི་མཐོ་སློབ་ཁག་གི་ནང་རྒྱ་ནག་གི་ཞིབ་འཇུག་ལྟེ་གནས་ཁང་དེ་དག་མེད་པ་བཟོ་དགོས་པ་ནན་བརྗོད་གནང་འདུག། དེ་ཡང་ཕྱི་ཚེས་9་ཉིན་དབྱིན་ཇིའི་བརྒྱུད་ལམ་གོ་ལའི་དུས་བབ་ཐོག་གནས་ཚུལ་སྤེལ་བ་ལྟར་ན། ཨ་རིའི་གྲོས་ཚོགས་འཐུས་མི་སེད་མོ་ཐིའུ་ལགས་ཀྱིས་ཨ་རིའི་མངའ་སྡེ་མེ་སི་ཅུ་སེ་སི་ནང་ཡོད་པའི་མཐོ་སློབ་གཉིས་ལ་མཐོ་སློབ་དེ་གཉིས་ནང་ཡོད་པའི་རྒྱ་ནག་གི་ཞིབ་འཇུག་ལྟེ་གནས་ཁང་དང་འབྲེལ་ལམ་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་གནང་འདུག་ཅིང་། ཁོང་གིས་རྒྱ་ནག་གི་ཞིབ་འཇུག་ལྟེ་གནས་ཁང་དེ་དག་ནི་རྒྱ་ནག་གཞུང་གིས་བཙུགས་པ་ཞིག་ཡིན་པ་མ་ཟད། འགྲོ་བ་མིའི་ཐོབ་ཐང་ལ་སྣང་ཆུང་གཏོང་མཁན་ཞིག་ཡིན་པ་སྐྱོན་བརྗོད་གནང་འདུག། ཡང་ཨ་རིའི་གྲོས་ཚོགས་འཐུས་མི་ཁོང་གིས་རྒྱ་ནག་གཞུང་གིས་ཨ་རི་གཙོས་པའི་འཛམ་གླིང་གི་མཐོ་སློབ་འདྲ་མིན་ནང་ཁུང་ཙི་ལྟེ་གནས་ཁང་བཙུགས་ནས་རྒྱ་ནག་གཞུང་ཕྱོགས་ཀྱི་བསམ་བློ་བརྒྱུད་བསྒྲགས་བྱེད་ཀྱི་ཡོད་པ་མ་ཟད། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་རྣམས་ལ་འཇིགས་སྐུལ་བྱེད་ཀྱི་ཡོད་པ་སོགས་ཀྱི་སྣང་ཚུལ་ཐེར་འདོན་གནང་འདུག་ལ། ཁོང་ནས་བོ་སི་ཊོན་ཁུལ་གྱི་ད་བར་ཁུང་ཙི་ལྟེ་གནས་ཁང་མེད་པའི་མཐོ་སློབ་31་ལ་ཡང་མ་འོངས་རྒྱ་ནག་གི་ཞིབ་འཇུག་ལྟེ་གནས་ཁང་དེ་རིགས་བཙུགས་མི་ཉན་པ་དང་། ཐབས་ལམ་གཞན་གྱི་ཐོག་ནས་རྒྱ་ནག་གི་རིག་གནས་ལ་རྒྱུས་ལོན་བྱེད་དགོས་པ་ལས། མང་གཙོ་མེད་པའི་རྒྱ་ནག་གི་སྲིད་གཞུང་ནས་ཨ་རིའི་མཐོ་སློབ་ཁག་གི་སྨྲ་བརྗོད་རང་དབང་སོགས་ཚོད་འཛིན་བྱེད་ཀྱི་མེད་སྐོར་བཀོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། རིང་མིན་ཕྱི་ཟླ་3་པའི་ཚེས་17་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཕྱི་ལོ་1959་ལོའི་ཕྱི་ཟླ་3་པའི་ཚེས་17་ཉིན་གྱི་མཚན་མོར། བོད་ཀྱི་རྒྱལ་ས་ལྷ་སའི་ནོར་གླིང་རྟོགས་ལྡན་མི་འགྱུར་ཕོ་བྲང་ནས་རྒྱ་གར་དུ་བཙན་བྱོལ་ལ་ཞབས་སོར་འཁོད་པའི་ཉིན་མོ་དྲན་གསོ་ཞུ་ཆེད་དམིགས་བསལ་མཛད་སྒོ་ཞིག་གནང་གཏན་འཁེལ་ཡོད་པ་དེའི་ཐོག་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་གནང་རྒྱུ་ཡིན་པ་རེད་འདུག། དེ་ཡང་ཕྱི་ཚེས་13་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱིས་དེའི་ཐད་གསལ་བསྒྲགས་སྤེལ་བའི་ནང་། འདི་ལོའི་ཕྱི་ཟླ་3་པའི་ཚེས་17་ཉིན་ནི། བོད་མི་རྣམས་བཙན་བྱོལ་དུ་ཡོང་ནས་མི་ལོ་60་ཉེ་བ་འཁོར་གྱི་ཡོད་པར་བརྟེན། རྒྱ་གར་གཞུང་མང་གཉིས་གཙོ་བོར་གྱུར་པའི་ཕྱི་རྒྱལ་གྱི་གཞུང་དང་མི་མང་བཅས་ཀྱིས་བོད་དོན་དང་འཐབ་རྩོད་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་མུས་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། བཀའ་ཤག་ནས་དེ་སྔ་ཐག་གཅོད་གནང་ཟིན་པ་ལྟར། ཕྱི་ལོ་2018་ལོ་ཧྲིལ་པོ་རྒྱ་གར་གཞུང་མང་གཉིས་ཀྱིས་གཙོས་འཛམ་གླིང་སྲིད་གཞུང་ཁག་དང་མང་ཚོགས་བཅས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལོར་སྲུང་བརྩི་ཞུ་གི་ཡོད་པར་བརྟེན་ནས། ཟླ་བ་འདིའི་ཕྱི་ཚེས་17་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་། དམིགས་བསལ་དུས་དྲན་སྲུང་བརྩིའི་མཛད་སྒོ་ཞིག་བྱུང་རྒྱུ་ཡིན་པ་དེའི་ཐོག་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཆིབས་བསྒྱུར་གནང་རྒྱུའི་ཞལ་བཞེས་ཐོབ་ཡོད་པ་དང་། ཉིན་དེར་དེ་སྔ་ཕྱི་ལོ་1959་ལོའི་ཕྱི་ཟླ་3་པའི་ཚེས་17་ཉིན། དགུང་གྲངས་24་ལས་སོན་མེད་པའི་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་བོད་ཀྱི་རྒྱལ་ས་ལྷ་སའི་ནོར་གླིང་ཕོ་བྲང་ནས་ཆིབས་ཞལ་བསྒྱུར་ཏེ། ཟླ་བ་དེ་རང་གི་ཕྱི་ཚེས་31་ཉིན་རྒྱ་གར་ས་ཐོག་ཏུ་ཕེབས་འབྱོར་གྱིས་ད་བར་མི་ལོ་60་ཉེ་བ་སོང་བའི་རིང་། གང་ཉིད་ཀྱི་དབུ་ཁྲིད་དང་ཐུགས་རྗེ་ལ་བརྟེན་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཆེད་འཛུགས་དང་སྲ་བརྟན་ཉར་ཚགས་ཐུབ་པ་བྱུང་བ་སོགས་ཀྱི་སྐོར་གནས་ཚུལ་སྤེལ་འདུག། ཡང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་གནའ་བོའི་མེས་པོ་དམ་པ་ཚོའི་བློ་གྲོས་ཀྱིས་དེང་དུས་ཀྱི་འཛམ་གླིང་དེ་ཕུན་སུམ་ཚོགས་པོ་ཞིག་བཟོ་ཐུབ་པའི་ཐུགས་རེ་གནང་གི་ཡོད་སྐོར་བི་བི་སི་གསར་འགྱུར་ཁང་གི་བཀའ་འདྲི་ཞུ་སྐབས་བཀའ་ལན་སྩལ་འདུག། དེ་ཡང་བི་བི་སི་གསར་འགྱུར་ཁང་གི་གསར་འགོད་པ་ཇ་སི་ཊིན་ཡིས་ཟླ་བ་སྔོན་མར་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་མཇལ་བཅར་ཞུ་སྐབས་ཀྱི་གནས་ཚུལ་ཞིག་ད་རེས་ཕྱི་ཟླ་3་པའི་ཚེས་13་ཉིན་གོང་ཞུས་གསར་འགྱུར་ཁང་གི་དྲ་གནས་ཐོག་བཀོད་སྤེལ་བྱས་འདུག་པ་དེའི་ནང་། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་84་ལྷག་ལ་ཕེབས་ཀྱི་ཡོད་ནའང་སྐུའི་འཕྲོད་བཞེས་ཧ་ཅང་བཟང་པོ་ཡོད་པ་མ་ཟད། གང་ཉིད་གང་དུ་ཕེབས་ཀྱང་དགོད་སྒྲ་དང་ཞལ་རས་ལ་འཛུམ་མདངས་ཀྱིས་ཁེངས་པ་ཞིག་མཇལ་གྱི་ཡོད་སྐོར་གསར་འགོད་པ་ཁོང་གིས་མཐོང་ཐོས་བྲིས་འདུག་ལ། དེ་བཞིན་ཡང་ཁོང་གིས་༸གོང་ས་མཆོག་ལ་ནང་ཆོས་དང་འབྲེལ་བའི་སྐོར་བཅར་འདྲི་ཞུ་སྐབས། དཔལ་ནཱ་ལེནྡྲ་དེ་བཞིན་ལོ་རྒྱུས་ཐོག་ནང་ཆོས་སློབ་གཉེར་བྱེད་ས་གལ་ཆེན་པོ་ཞིག་ཡིན་པ་དང་། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་རྒྱུན་འཛིན་བྱེད་མཁན་དེ་ད་ལྟ་བོད་པ་ཚོ་ཆགས་ཡོད་ཅིང་། གནའ་བོའི་མེས་པོ་དམ་པ་ཚོའི་བསམ་བློའི་ཐོག་ནས་དེང་དུས་ཀྱི་འཛམ་གླིང་དེ་ཕུན་སུམ་ཚོགས་པོ་ཞིག་བཟོ་སྐྲུན་ཐུབ་པའི་ཐུགས་རེ་གནང་གི་ཡོད་སྐོར་བཀའ་གནང་ཡོད་པ་དང་། དེ་བཞིན་༸གོང་ས་མཆོག་གིས་ནང་པའི་ཚན་རིག་དང་ལྟ་གྲུབ་ཟུང་འབྲེལ་གྱི་དངོས་ཁམས་གནས་ལུགས་འགྲེལ་བརྗོད་ཐུབ་པའི་དཔེ་ཆ་པོད་བཞི་ཙམ་ཞིག་འདོན་སྤེལ་གནང་རྒྱུའི་ནང་ནས། ད་ཆ་གླེགས་བམ་པོད་གཅིག་འདོན་སྤེལ་གནང་གྲབས་ཡོད་ཅིང་། དེ་ནི་འགྲོ་བ་མིའི་རིན་ཐང་ལ་རིན་ཐང་བྲལ་བའི་ཞལ་འདེབས་ཀྱི་ཆགས་རྒྱུའི་ཐུགས་རེ་གནང་གི་ཡོད་སྐོར་གསུངས་ཡོད་པ་ལུང་འདྲེན་གནང་འདུག། ཡང་BBC་གསར་འགོད་པ་ཁང་གིས་གནས་ཚུལ་སྤེལ་བ་དེའི་ནང་རྒྱ་ནག་གཞུང་གིས་རྒྱུན་དུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནི་ཆོས་ཕོ་བྱང་པའི་སྤྱང་ཀི་ཞིག་ཡིན་ལུགས་སོགས་ཀྱི་མཚན་སྨད་ཞུ་གི་ཡོད་ཀྱང་། ༸གོང་ས་མཆོག་བཙན་བྱོལ་དུ་ཕེབས་རྗེས་བོད་མིའི་མགྲིན་ཚབ་པ་ཕུལ་བྱུང་ཞིག་ཡིན་པ་མ་ཟད། ནང་པ་ཡོངས་ཀྱི་ཕུལ་བྱུང་གི་མགྲིན་ཚབ་པ་ཞིག་ཀྱང་མཚོན་གྱི་ཡོད་རེད་ཅེས་བཀོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། རྫ་སེར་ཤུལ་རྫོང་དབོན་པོ་དགོན་པའི་དགེ་འདུན་པ་གཅིག་ཉེ་ཆར་གློད་གྲོལ་དང་གཞན་དགེ་འདུན་པ་གཉིས་འཛིན་བཟུང་བྱས་རྗེས་གནས་ཚུལ་གསལ་པོ་ཤེས་རྟོགས་ཐུབ་ཀྱི་མེད་པའི་སྐོར། སངས་རྒྱས་རྡོ་རྗེས་གཞིས་ཀ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། འབྲེལ་ཡོད་བུད་མེད་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་གོ་སྤྲོད་གནང་བ་ལྟར་ན། བོད་མདོ་ཁམས་དཀར་མཛེས་ཁུལ་རྫ་སེར་ཤུལ་རྫོང་དབོན་པོ་དགོན་པ་ཡི་དགེ་འདུན་པ་བློ་གྲོས་ལགས་ལོ་10་ཡི་བཙོན་འཇུག་དུས་བཀག་ཚང་སྟེ། ཉེ་ཆར་ཕྱི་ལོ་2018་ཕྱི་ཟླ་3་པ་ཚེས་12་ཉིན་གློད་གྲོལ་ཐོབ་ཡོད་པའི་གནས་ཚུལ་ཐོན་འདུག། རྒྱལ་གཅེས་དཔའ་བོ་བློ་གྲོས་ལགས་ད་བཙོན་གྲོལ་ཐོབ་སྟངས་དེ་ད་གཙོ་བོ་ཁོང་གི་ཡུལ་དགོན་དེ་ད་ལྟ་དབོན་པོ་དགོན་པ་བྱས། དེ་ནས་ཁོ་རང་སེ་ར་དགོན་པ་ལ་གྲྭ་རྒྱུན་ལ་བཞུགས་ཡོད་པ། དེ་ནས་2008་ཀྱི་སེམས་ཅན་དུས་དྲན་གྱི་སྐབས་སུ་སེམས་ཅན་དུས་དྲན་གྱི་ཉིན་མོ་དེ་ལ་ཡར་ཕྱི་དྲོ་ཆུ་ཚོད་5་པའི་སྟེང་ནས་དེ་ནས་ལྷ་ལྡན་གཙུག་ལག་ཁང་གི་མདུན་ཐང་ནས་དགེ་འདུན་པ་13་ད་ཁོ་རང་བརྩིས་པའི་དགེ་འདུན་པ་14་དང་མཉམ་དུ་ཡ་དེ་ནས་བོད་ཀྱི་རྒྱལ་དར་བཟུང་ནས་ཁྲོམ་སྐོར་བྱེད་པའི་གནས་སྐབས་སུ་འཛིན་བཟུང་བྱས། དེ་ནས་བློ་གྲོས་ལགས་ལོ་10་གི་ཁྲིམས་ཐག་བཅད་བྱས། ད་ཁ་སང་2018་ཀྱི་ཟླ་བ་3་པའི་ཚེས་12་ལ་བཙོན་གྲོལ་བཏང་བ་དེ་འདྲ་རེད་བཞག། ད་ལྟའི་ཆར་རྫ་སེར་ཤུལ་ཁུལ་དུ་དྲ་ལམ་ལ་དམ་དྲག་ཆེན་པོ་ཡོད་པར་བརྟེན། ཁོང་ཉིད་བཙོན་ཁང་གང་ཞིག་ནས་གློད་གྲོལ་བཏང་བ་དང་། ད་ལྟའི་ཆར་ཁོང་གི་གཟུགས་པོ་ཡི་གནས་སྟངས་ཅི་ཡིན་སོགས་ཞིབ་ཕྲ་གནས་ཚུལ་ཤེས་རྟོགས་ཐུབ་རྒྱུ་ཧ་ཅང་ཁག་པོ་ཆགས་འདུག་ཅེས་གོང་གསལ་བུད་མེད་དེས་འགྲེལ་བརྗོད་གནང་སོང་། དགེ་འདུན་པ་བློ་གྲོས་ལགས་ནི་རྫ་ཆུ་ཁ་དབོན་པོ་དགོན་གྱི་དགེ་འདུན་པ་དང་། ཁོང་གིས་ཕྱི་ལོ་2008་ལོ་ཡི་གསུམ་བཅུའི་དུས་དྲན་ཉིན་བོད་ཀྱི་རྒྱལ་ས་ལྷ་ས་ཡི་གཙུག་ལག་ཁང་གི་མདུན་ཐང་ནས་བོད་ཀྱི་རྒྱལ་དར་འཕྱར་ནས་བོད་ལ་རང་དབང་དགོས་པའི་སྐད་འབོད་བྱས་པ་དང་། སྐབས་དེར་ཁོང་དང་མཉམ་དུ་ལྷ་ས་སེ་ར་དགོན་བྱ་བྲལ་ཁང་ཚན་གྱི་དགེ་འདུན་པ་15་ཡོད་འདུག། དགེ་འདུན་པ་15་ཡི་ནང་ནས་དབོན་པོ་དགོན་པ་ཡི་དགེ་འདུན་པ་བརྒྱད་དང་། མང་དགེ་དགོན་གྱི་དགེ་འདུན་པ་གཅིག། ཀ་བཞི་དགོན་གྱི་དགེ་འདུན་པ་གཅིག། ལུང་དཀར་དགོན་གྱི་དགེ་འདུན་པ་ལྔ་བཅས་ཡོད་འདུག། ཡང་གནས་ཚུལ་གཞན་ཞིག་ནི། རྫ་སེར་ཤུལ་རྫོང་རྫ་སྨད་དབོན་པོ་དགོན་གྱི་དགེ་འདུན་པ་ཆོས་མཆོག་ལགས། ཕྱི་ལོ་2017་ཕྱི་ཟླ་12་པའི་ཟླ་མཇུག་ཙམ་ལ་མགོ་ལོག་དར་ལག་རྫོང་ནས་འཛིན་བཟུང་བྱས་ཡོད་འདུག། སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་སེར་ཤུལ་རྫོང་རྫ་སྨད་དབོན་པོ་དགོན་གྱི་དགེ་འདུན་པ་ཆོས་མཆོག། དེ་ནས་2017་གྱི་ད་ཕྱི་ཟླ་12་ཀྱི་ཟླ་མཇུག་དེ་ལ་འཛིན་བཟུང་བྱས་ཀྱང་ད་ལྟ་ལྔ་པ་གི་ཕྱི་ཟླ་12་ཀྱི་ཚེས་5་པ་དེ་ནས་རང་ལུས་མེར་སྲེག་ཅིག་བཏང་སོང་། འོ་དེ་གི་ཉི་མ་གཉིས་ཀྱི་རྗེས་ལ་ཡིན་སོང་བསམ་སོང་། ཕལ་ཆེར་དེ་འདྲ་ཞིག་ཡིན་པ་འདྲ། ད་ཁོང་ད་ལྟ་དར་ལག་ན་བཞུགས་ཡོད་ས་རེད། དར་ལག་ན་སྤྱིར་བཏང་དབོན་པོ་དགོན་པའི་གི་རིམ་གྲོ་བྱེད་ས་གི་དེ་ནས་ད་ལྟ་ཅིག་ཡོད་ས་རེད། འོ་དེའི་ནང་ལ་ཕྱག་ལས་གནང་ནས་བཞུགས་ཡོད་པའི་གནས་སྐབས་སུ་དེ་ནས་འཛིན་བཟུང་བྱས་པ་དེ་འདྲ་ཅིག་ཆགས་ཤག། ད་དེ་ལ་རྒྱུ་མཚན་དང་གསལ་བཤད་ད་ལྟའི་བར་དུ་ཁ་གསལ་གང་ཡང་བྱུང་མེད་པ་འདྲ། ཁོང་ནི་ཕྱི་ལོ་2017་ཕྱི་ཟླ་12་པའི་ཚེས་23་ཉིན། རྔ་པ་ནས་ཀུན་འཕེལ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་ཉིན་གཉིས་ཀྱི་རྗེས་སུ་འཛིན་བཟུང་བྱས་པ་ཞིག་ཡིན་འདུག། འོན་ཀྱང་ཁོང་ཉིད་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་དང་ཁོང་གི་ཞིབ་ཕྲ་ཡི་གནས་ཚུལ། ད་ལྟའི་ཆར་གང་ཡང་ཤེས་རྟོགས་མེད་པ་ཆགས་ཡོད་འདུག། ཡང་རྫ་སྨད་དབོན་པོ་དགོན་གྱི་གྲྭ་བློ་བཟང་ལྷུན་གྲུབ་ལགས། ཉེ་ཆར་ཕྱི་ལོ་2018་ཕྱི་ཟླ་3་པ་ཚེས་9་ཉིན། དབོན་པོ་དགོན་ནང་ནས་འཛིན་བཟུང་བྱས་ཡོད་ཀྱང་། ཁོང་ཉིད་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་སོགས་གང་ཡང་ཤེས་རྟོགས་བྱུང་མེད་པ་རེད་འདུག། དེ་ནས་རྫ་སྨད་དབོན་པོ་དགོན་གྱི་གྲྭ་བློ་བཟང་ལྷུན་གྲུབ་2018་ཀྱི་ཟླ་བ་3་པའི་གི་ཚེས་པ་9་ལ་དབོན་པོ་དགོན་ནང་ནས་འཛིན་བཟུང་བྱས་ཤག། ད་དེ་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་དང་དེ་གང་ཡང་ཤེས་རྟོགས་བྱུང་མི་འདུག། གོང་གསལ་གནས་ཚུལ་འགྲེལ་བརྗོད་གནང་མཁན་བུད་མེད་དེས། ད་ལྟའི་ཆར་རྫ་སེར་ཤུལ་ཁུལ་དུ་དྲ་རྒྱ་བཀག་འགོག་བྱས་ཡོད་པར་བརྟེན། ས་གནས་ཀྱི་གནས་ཚུལ་ཞིབ་ཕྲ་རྒྱུས་ལོན་བྱེད་རྒྱུ་ཧ་ཅང་ཁག་པོ་ཆགས་འདུག་ཅེས་འགྲེལ་བརྗོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཡང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་མི་ཕན་ཚུན་གཅིག་གྱུར་གྱི་འདུ་ཤེས་དེ་དཀའ་རྙོག་ཆེ་བའི་ཡུལ་ལུང་ཁག་ཏུ་སྤེལ་གལ་ཆེ་བའི་སྐོར་གསུངས་ཡོད་པའི་སྐོར་བློ་བཟང་ཆོས་འཕེལ་གྱིས་སྙན་སྒྲོན་ཞུས་པ་གསན་རོགས། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དམིགས་བསལ་གྱི་གསར་འགྱུར་ནང་། སེམས་དང་སྲོག་གི་བགྲོ་གླེང་གནང་བཞིན་པའི་གི་ཉིན་གཉིས་པའི་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕན་ཚུན་གཅིག་གྱུར་གྱི་འདུ་ཤེས་དེ་དག་དཀའ་རྙོག་ཆེ་བའི་གི་ཡུལ་ལུང་ཁག་ནང་ལ་སྤེལ་རྒྱུ་ལ་དཀའ་ངལ་ཆེན་པོ་ཡོད་པ་སྐོར་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་བཙན་བྱོལ་བོད་མི་ཡི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སེམས་དང་སྲོག་གི་བགྲོ་གླེང་ཐེངས་33་པ་དེ་གནང་བཞིན་པའི་གི་ཉིན་གཉིས་པ། ཕྱི་ཟླ་3་པ་གི་ཚེས་13་གི་ཞོགས་པ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མི་ཡི་སྤྱི་ཚོགས་ཤེས་ཡོན་གྱི་ལམ་ཁྲིད་ཀྱི་ནང་ཆོས་དང་མ་འབྲེལ་བའི་གི་བཟང་སྤྱོད་དང་སྙིང་རྗེ། རྟེན་འབྱུང་གི་རིག་པ་སྤེལ་ཐབས་ཀྱི་གཞི་རྩ་བཞག་སྟེ། འདས་པའི་གི་ལོ་བཅུ་གྲངས་ནང་ཨ་མི་རི་ཀ་གི་ཨེ་མོ་རི་སློབ་གྲྭ་ཆེན་མོ་དང་ཁ་ན་ཌ་རྒྱལ་ཁབ་ཀྱི་བྷི་རི་ཊི་ཤི་ཁོ་ལོམ་བི་ཡ་དང་ མཁས་པའི་གི་གསུང་གཅིག་གི་ནང་ལ་སློབ་གཞི་བཟོས་ཏེ་གཞི་རིམ་སློབ་གྲྭ་ཁག་ཏུ་སློབ་གསོ་སྤེལ་བའི་གི་ཉམས་མྱོང་དང་སློབ་གསོ་དེ་སྤེལ་མ་མྱོང་གི་སློབ་ཕྲུག་གཉིས་བར་ལ་བསྡུར་བ་ཡིན་ན། ཕན་ཚུན་བར་ལ་ཁྱད་པར་ཆེན་པོ་ཡོད་པ་དངོས་སུ་མཐོང་བ་སོགས་ཀྱི་གི་ཕན་ཐོགས་ཆེན་པོ་ཡོད་པ་སྐོར་གསོ་བ་རིག་པ་དང་དགེ་རྒན་སེམས་ཁམས་ཀྱི་ཚན་རིག་པ་ཁག་ཅིག་གིས་ངོ་སྤྲོད་གནང་ཡོད་པ་རེད། དེ་ནི་སློབ་ཚན་དང་སློབ་ཁྲིད་ཀྱི་སྐོར་ལ་ཁམ་བུ་རི་རི་ཆི་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་ཡོད་པ་རེད། This is a social and emotional learning program that is teaching, educating the heart. So it's social and emotional learning, but the children also learn about their brain. They learn neuroscience. And it incorporates something called positive psychology. So they practice gratitude, acts of kindness. སློབ་ཕྲུག་ཚོ་སྤྱི་ཚོགས་དང་འབྲེལ་བའི་གི་ཉམས་མྱོང་གི་སློབ་སྦྱོང་ནང་གཙོ་བོ་སེམས་བཟང་པོ་ཡོང་ཐབས་ཀྱི་སློབ་གསོ་སྤེལ་གི་ཡོད་ན་ཡང་སློབ་ཕྲུག་ཚོ་ཡི་གི་ལེགས་པའི་གི་ཕྱོགས་གཅིག་གི་སེམས་ཁམས་རིག་པ་དང་བཀའ་དྲིན་བསམ་ཤེས་ལྷག་བསམ་བཟང་གསུམ་ལ་སློབ་སྦྱོང་བྱེད་གི་ཡོད་ཀྱང་དཔེ་བཞག་ན་སློབ་ཕྲུག་ཚོ་འཛིན་ཁང་གི་ཕྱི་ལ་འགྲོ་ནས་གི་སེམས་བཟང་གི་བྱ་བ་ཞིག་སྒྲུབ་བཅུག་ན། དེ་ཡི་ཐོག་ལ་བསམ་བློ་ཞིག་བཏང་ནས་གི་བྱ་བ་བཟང་པོ་ཞིག་བསྒྲུབས་ན། སོ་སོ་ལ་མྱོང་ཚོར་ཅི་འདྲ་ཡོད་མེད་དང་གཞན་ཕ་རོལ་པ་དེ་ཡང་མྱོང་ཚོར་ཅི་འདྲ་ཡོད་མེད་སོགས་ཀྱི་གི་ཁྱད་པར་ཆེན་པོ་ཡོང་གི་ཡོད་པ་སྐོར་གསུངས་ཡོད་པ་རེད། དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་ན། So now time come, we have to think now how to reach in these troubled area. We individual cannot do much. So some NGO and which connect with UN, maybe. ནང་བསམ་བློ་ཡོད་འདོད་ཀྱི་ཁྱད་པར་དེ་ཁྱོད་ཚོ་དངོས་ཚོ་མཐོང་སྟེ་གི་དོ་སྣང་བྱུང་བཞིན་ཡོད་ན་ཡང་ད་ལྟ་འགག་རྩ་ཐུག་ས་དེ་ནི་ང་དང་ཁྱོད་ང་ཚོ་འགྲོ་བ་མི་ཐེར་འབུམ་བདུན་ཡོད་པ་ཚང་མ་གིས་ཚང་མ་གཅིག་མཐུན་ཡིན་པའི་གི་འདུ་ཤེས་དེ་གོང་འཕེལ་གཏོང་དགོས་པ་དེ་གལ་ཆེན་པོ་རེད། ང་གི་གནད་འགག་དེ་ཚོ་ལ་ཁ་ལོ་བ་ལྟ་བུ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པས་རྒྱལ་སྤྱིའི་སྒྲིག་འཛུགས་ཁག་གི་གནད་དོན་དེ་རིགས་ལ་འགན་འཁུར་ལེན་རྒྱུ་གི་རེ་བ་བརྗོད་བཞིན་ཡོད་ལ། ནུབ་ཕྱོགས་རྒྱལ་ཁབ་ཁག་གིས་ལྟ་བ་འདི་ཡི་སྟེང་ལ་དཀའ་སྡུག་མང་པོ་ཞིག་འཕྲད་དེ་རིམ་པ་ཡུ་རོབ་སོགས་ཉམས་མྱོང་གི་རྒད་པོ་ལྟ་བུ་ཞིག་ཆགས་ཡོད་ཀྱང་ད་ལྟ་དཀྱིལ་ཤར་རྒྱལ་ཁབ་ཁག་དང་ཨ་ཧྥེ་རི་ཀ། ལེ་ཏིན་ཨ་མི་རི་ཀ་བཅས་ལ་གནས་ཚུལ་དེ་དག་སླེབས་ཐུབ་མེད་ཀྱང་དཀའ་རྙོག་ཤིན་ཏུ་མང་པོ་ཞིག་འཕྲད་བཞིན་ཡོད་པར་བརྟེན། ད་ནི་ང་ཚོ་དཀའ་རྙོག་ཆེ་བའི་གི་རྒྱལ་ཁབ་ཁག་གི་ནང་ལ་སྙེག་ཐུབ་སོང་བསམ་པའི་གི་བསམ་བློ་གཏོང་དགོས་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་ཁེན་ཝོ་སའེ་པུ་ལགས་ཀྱིས་རྒྱ་གར་གཞུང་གིས་རྒྱ་ནག་དང་འབྲེལ་ལམ་ཇི་ལྟར་བྱེད་དགོས་ཟེར་བའི་དཔྱད་རྩོམ་ཞིག་སྤེལ་ནས། རྒྱ་གར་གཞུང་གིས་པེ་ཅིན་སྲིད་གཞུང་དང་འབྲེལ་ལམ་འཛུགས་ཐབས་ཀྱི་ཆེད་རྒྱ་གར་ནང་གི་བཙན་བྱོལ་བོད་མི་ཚོས་ལས་འགུལ་སྤེལ་རྒྱུར་ཚོད་འཛིན་བྱེད་བཞིན་པ་དེའི་ཐོག་ནས་དངོས་ཡོད་གནས་སྟངས་ལ་སྣང་མེད་གཏོང་རྒྱུ་མེད་སྐོར་བཀོད་འདུག། དཔྱད་རྩོམ་ནང་ཁོང་གིས་ད་ལྟའི་ཆར་ང་ཚོས་ད་དུང་རྒྱ་ནག་གཞུང་དང་འབྲེལ་ལམ་འཛུགས་ཕྱོགས་ཀྱི་ཐད་འདོད་པ་ཁེངས་པའི་ཐབས་ལམ་བཟང་པོ་ཞིག་རྙེད་མེད། དེ་བས་ཉེ་ཆར་རྒྱ་གར་གཞུང་གིས་སྤེལ་བའི་ལམ་སྟོན་གསལ་བསྒྲགས་ཤིག་ལས་གསལ་པོར་མཐོང་ཐུབ་ཅིང་། དེ་ཡང་རྒྱ་གར་གཞུང་གི་ལམ་སྟོན་གསལ་བསྒྲགས་དེའི་ནང་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་ནང་བཙན་བྱོལ་དུ་ཕེབས་ནས་མི་ལོ་60་ཉེ་བ་འཁོར་བའི་དུས་དྲན་དང་བསྟུན། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་ཞིག་ཚུགས་འཆར་ཡོད་པ་དེའི་ཐོག་རྒྱ་གར་གྱི་དཔོན་རིགས་རྣམས་མཉམ་ཞུགས་བྱེད་མི་ཉན་པ་རྒྱ་གར་གཞུང་ནས་ལམ་སྟོན་བྱས་ཡོད་པ་བརྗོད་དེ། སྤྱིར་རྒྱ་གར་གྱི་ལམ་སྟོན་གསལ་བསྒྲགས་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དུས་དྲན་སྲུང་བརྩིའི་ལས་འགུལ་དེ་བཀག་སྡོམ་ཆེད་སྤེལ་བ་ཞིག་མིན་ཡང་། རྒྱ་གར་གྱི་མཐོ་རིམ་དཔོན་རིགས་རྣམས་མཛད་སྒོ་དེའི་ཐོག་མཉམ་ཞུགས་གནང་རྒྱུར་བཀག་སྡོམ་གནང་ཡོད་པས། ཆབ་སྲིད་ཀྱི་ཐད་ནས་བལྟས་ན་རྒྱ་གར་གཞུང་ཕྱོགས་ནས་རྒྱ་ནག་གི་གནོན་ཤུགས་གདོང་ལེན་བྱས་པ་ཞིག་མཚོན་གྱི་ཡོད་སྐོར་བཀོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་གསར་འགྱུར་སྙིང་བསྡུས་ཁག་ཅིག་ལ་གསན་རོགས། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཉེ་ཆར་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་ཨ་མདོ་རྔ་བ་ནས་སྐུ་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་ཚེ་སྐོར་ལགས་བདམས་པ་དེའི་ཆེད་ཕྱི་ཟླ་3་པའི་ཚེས་14་ཉིན་གཞུང་འབྲེལ་གྱི་མཆོད་འབུལ་སྨོན་ལམ་གནང་རྒྱུ་ཡིན་འདུག། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་ནས་གློ་བུར་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་ཡི་ལས་གནས་མཚམས་འཇོག་དང་འབྲེལ་ཁོང་གི་ཚབ་ཏུ་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་མའིག་ཕོམ་པེའོ་ཨ་རིའི་ཕྱི་སྲིད་དྲུང་ཆེ་གསར་པར་བསྐོ་གཞག་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་དེ་གཡུ་སྒྲོན་གྱིས་ཞུ་སྒྲིག་ཞུས་པ་ཞིག་བསྐྱར་དུ་གསན་རོགས། རྒྱ་གར་གནས་མཆོག་ཝཱ་ར་ཎ་སིར་ཆགས་པའི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཕྱི་ཟླ་2པའི་ཚེས་25ནས་3པའི་1བར་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་གསུམ་པ་སྐོང་ཚོགས་གནང་ཞིང་། དེ་ནི་དུས་རབས་8པའི་ནང་བོད་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་རྒྱ་ནག་ཏ་སི་བལ་ཡུལ་སོགས་ནས་གསོ་རིག་མཁས་དབང་གདན་ཞུས་ཀྱིས་བསམ་ཡས་སུ་རྒྱལ་སྤྱིའི་རང་བཞིན་ལྡན་པའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཐོག་མར་འཚོགས་པར་ངོས་འཛིན་གྱིས། དེའི་མཇུག་སྐྱོང་གི་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཐེངས་གཉིས་པ་དེ་2012ལོར་རྒྱ་གར་རྡ་རམ་ས་ལ་དང་ཐེངས་གསུམ་པ་ད་རེས་ཝཱ་ར་ཎ་སི་བཅས་སུ་བོད་མི་དང་རྒྱ་དཀར་ནག་བལ་ཡུལ་དང་འབྲུག་ཡུལ། སོག་པོ་དང་ར་ཤི་ཡ། ནུབ་ཕྱོགས་ནས་ལུགས་ཆེན་པོ་གསུམ་གྱི་གསོ་རིག་མཁས་དབང་གདན་ཞུས་ཀྱིས་རྒྱལ་སྤྱིའི་རང་བཞིན་ལྡན་པའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་བསྡུས་ཡོད་པ་རེད། ད་རེས་ལྷན་ཚོགས་ཐེངས་གསུམ་པ་དེའི་ཐོག་བོད་མི་རིགས་དང་དེའི་གནས་ཡུལ། བོད་ཀྱི་བཙན་པོའི་སྐབས་གསོ་རིག་དར་སྤེལ། ཁྱིམ་མཚེས་རྒྱལ་ཁབ་ཀྱི་གསོ་རིག་གཞུང་ལུགས་ཀྱི་སྙིང་བཅུད་བསྡུ་ལེན་གནང་བ། བོད་ཀྱི་གསོ་རིག་དར་སྤེལ་ལ་བརྟེན་ནས་རྒྱལ་ཁབ་གཞན་གྱི་གསོ་རིག་གཞུང་ལུགས་ལ་བོད་ཀྱི་གསོ་རིག་གི་ཤུགས་རྐྱེན་བསྐྲུན་པ། བོད་ཀྱི་སྨན་པ་མཁས་པ་རིམ་བྱོན་རྣམས་ཀྱིས་ཡུལ་ལུང་སོ་སོའི་གསོ་རིག་ལག་ལེན་ཁྱད་ཆོས་དང་དར་སྤེལ་མཛད་པ། བོད་ཀྱི་གསོ་བ་རིག་པའི་མ་ཕྱི་དཔལ་ལྡན་རྒྱུད་བཞི་སོགས་ཀྱི་བྱུང་རིམ་དང་། ལྷག་དོན་ཕྱི་ལོ་1959ལོར་བོད་ནང་ཆབ་སྲིད་ཀྱི་གནས་བབ་ཛ་དྲག་བྱུང་སྟེ། བོད་ཀྱི་རིག་གནས་ལ་ཉམས་ཆག་བྱུང་བའི་སྐབས། ༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གིས་གཞན་ཡུལ་དུ་བོད་ཀྱི་གསོ་རིག་བསྐྱར་གསོ་དང་དར་སྤེལ་མཛད་པ་སོགས་ཀྱི་ལོ་རྒྱུས་སྙིང་བསྡུས་བརྙན་པར་ལམ་ནས་གཟིགས་འབུལ་ཞུས་པའི་ནང་ནས། བོད་ཀྱི་གསོ་རིག་ཐོག་མར་དར་སྤེལ་བྱུང་རིམ་ངོ་སྤྲོད་གནང་པའི་ནང་དོན་སྙན་སྒྲོན་ཞུས་པ་ཡིན་ན། འཛམ་གླིང་དེའི་སྟེང་གི་ཆུ་ཆེན་ཡར་ཀླུང་གཙང་པོ་དང་འབྲི་ཆུ། གངྒཱ། རྒྱལ་མོ་རྔུལ་ཆུ་སོགས་ཀྱི་འབྱུང་ཁུངས་མཚོ་མ་དྲོས་པ་དང་ཇོ་མོ་གླང་མ། གངྒཱ་ཏི་སེ་སོགས་གངས་ལ་བརྟེན་པའི་ཡུལ་གངས་ཅན་ལྗོངས་ཞེས་པའི་བོད་ཡུལ་དེ་ལ་ཆགས་པའི་མི་རིགས་ཀྱི་རྣམ་དཔྱོད་ཀྱིས་རང་བྱུང་ཁམས་ལ་འཐབ་རྩོད་བྱེད་པའི་གོ་རིམ་ནང་། སྐྱེ་དངོས་དང་རྩི་ཤིང་། གཏེར་ཁ། སྲོག་ཆགས་སོགས་ཀྱི་ནུས་པ་དང་ཁྱད་ཆོས་ཤེས་རྟོགས་བྱེད་པ་བརྒྱུད། མི་རིགས་ཀྱི་ཁྱད་ཆོས་ལྡན་པའི་སྨན་དཔྱད་རིག་པ་ཞིག་བྱུང་བར་ངོས་འཛིན་གནང་གི་ཡོད་པ་རེད། བོད་མི་རིགས་ཀྱི་ཟབ་ཡངས་རྣམ་དཔྱོད་བློ་གྲོས་ཀྱི་ཞིང་ལས་བྱུང་བའི་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་རྣམས་ཀྱི་ས་བོན་སྨིན་པ་ནས་འབྲས་བུ་གཡུར་དུ་ཟ་བ་རྫོགས་པའི་བར་གྱི་ལོ་རྒྱུས་མང་། སྐྱེ་འགྲོའི་བདེ་རྩ་འཛམ་གླིང་སྲོལ་རྒྱུན་སྨན་བཅོས་རིང་ལུགས་ཤིག་ཡ་གྱལ་བོད་ཀྱི་གསོ་བ་རིག་པ་ནི་ཡུལ་དེའི་འགྲོ་བ་རྣམས་ཀྱིས་རང་གང་ལ་གནས་པའི་སྣོད་ཀྱི་ཐུན་མིན་རང་བྱུང་ཁོར་ཡུག་གི་འགྱུར་འགྲོས་ཀྱི་དཀའ་སྡུག་བགྲང་ལས་འདས་པའི་དུས་དང་བསྐལ་པར་གདོང་ལེན་བྱེད་པའི་ཉམས་མྱོང་གི་ཆུ་ཐིགས་རྣམས་བསགས་པས། འདས་བྱུང་བོད་ཀྱི་གསོ་བ་རིག་པའི་རྒྱ་མཚོ་འདི་ཉིད་བྱུང་། དེ་རྗེས་བོན་གྱི་སྟོན་པ་གཤེན་རབ་མི་བོ་ཆེའི་སྐུའི་གདུང་སྲས་བརྒྱད་ནང་གི་བགྲེས་ཤོས་གྲྭ་སྲོང་དཔྱད་བུ་ཁྲི་ཤེས་ནི་སྔ་རབས་ཞང་ཞུང་ཡུལ་དུ་བྱུང་བའི་གསོ་རིག་མཁས་པ་ཁོང་གིས་ཡབ་ནས་གསུངས་པའི་རྩ་བའི་ཐུགས་དགོངས་ཁ་སྔོན་དང་གསོ་བྱེད་ཀྱི་སྨན་ཕུང་ནག་པོ། གསོ་བྱེད་སྨན་ཕུང་དཀར་པོ། དག་པའི་དཔྱད་ཕུང་ཁྲ་བོ་བཞི་བསྟན་ནས་འགྲོ་དོན་མཛད་པའི་ལོ་རྒྱུས་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། སྤྱི་ལོའི་ཡར་སྔོན་གྱི་མི་ལོ་5000ལྔའི་གོང་ནས་ཞིང་འདིར་ཕེབས་ཏེ་ཐེག་པ་རིམ་པ་དགུ་དང་བོན་སྒོ་མཐའ་ཡས་པ་འགྲོ་བའི་ཁམས་མོས་བཞིན་གསུངས་པའི་ནང་ནས་ལུས་གནད་གཉེན་པོའི་གནས་ལུགས་དེ་བཞིན་ཇི་སྙེད་ཅིག་འདོམས་པ་རྣམས་རང་གི་སྲས་དཔྱད་བུ་ཁྲི་ཤེས་ཀྱིས་འབུམ་བཞིར་བསྡུས་ནས་གཏན་ལ་ཕབ། རིམ་བཞིན་མངའ་མཛད་10དང་སྲིད་མ་40། རྒྱལ་ཕྲན་12སོགས་ཀྱི་ཆབ་སྲིད་དབང་སྒྱུར་རྣམས་བྱུང་ཞིང་། དེ་ཡང་འུ་དི་པུར་རྒྱལ་གྱིས་མངའ་ཐང་རྒྱ་སྐྱེད་ཀྱིས་བོད་ཡུལ་གཅིག་གྱུར་བྱས་ཏེ་པུར་རྒྱལ་བོད་ཀྱི་རྒྱལ་རབས་བཙུགས་ཤིང་། རིམ་པས་གནམ་གྱི་ཁྲི་བདུན། སྟོད་ཀྱི་སྟེང་གཉིས། ས་ཡི་ལེགས་དྲུག། བར་གྱི་ལྡེ་བརྒྱད་དང་བཙན་ལྔ། གཉན་བཞི། སྨད་ཀྱི་བཙན་10སྟེ་བོད་བཙན་པོའི་རྒྱལ་རྒྱུད་བཞི་ཉིད་ཀྱིས་མི་ལོ་1000ལ་ཉེ་བར་དབང་བསྒྱུར་ཅིང་། དྲག་པོའི་དཔུང་སྟོབས་ཀྱིས་ཤར་རྒྱ་ནག་ཐང་གི་རྒྱལ་ས་དང་ནུབ་ཏ་ཟིག་གི་ཡུལ་མཐའ་བར་མངའ་ཐང་བསྐྱེད། དེ་དང་ལྷན་དུ་ཁྱིམ་མཚེས་ཡུལ་གྲུ་དེ་དག་གི་ཆོས་དང་རིག་གཞུང་གི་ལེགས་བྱང་། སྨན་བཅོས་འཕྲོད་བསྟེན་གྱི་ལེགས་ཆ་རྣམས་ནང་འདྲེན་མཛད། བོད་ཀྱི་བཙན་པོའི་དུས་རབས་སུ་རྒྱ་གར་དང་རྒྱ་ནག་ཏ་ཟིག་བཅས་ནས་སྨན་པ་མཁས་པ་གདན་ཞུ་བྱས་ཏེ། གསོ་རིག་གི་ལུགས་ཤིག་གཏན་ལ་ཕབ་ཤིང་། ལྷག་པར་དུ་ཆོས་རྒྱལ་ཁྲི་སྲོང་སྐབས་ཁྱིམ་མཚེས་རྒྱལ་ཁབ་ཁག་ཅིག་གི་སྨན་པ་མཁས་པ་རྣམས་འཛོམས་ཏེ། རྒྱལ་སྤྱིའི་བོད་ཀྱི་གསོ་རིག་ལྷན་ཚོགས་ཐེངས་དང་པོ་བསམ་ཡས་སུ་བསྡུས་པ་དང་། བོད་སྨན་མཁས་པ་མི་དགུ་ཞེས་སྟོད་ན་ཆེ་ཆེ་ཞིག་པོ་དང་འུག་པ་ཆོས་བཟང་། བི་ཇི་ལི་མགོན་གསུམ་དང་། བར་ན་གཡུ་ཐོག་ཡོན་ཏན་མགོན་པོ་དང་མི་ཉག་རོང་ཆེན་དྲང་ཏི་རྒྱལ་བཟང་གསུམ་དང་། སྨད་ན་གཉའ་པ་ཆོས་བཟང་དང་མཐའ་བཞི་དར་པོ་སྟོང་པ་གྲགས་རྒྱལ་གསུམ་བཅས་ཀྱིས་བོད་དང་མཐའ་དབུས་སུ་སྨན་རྩིས་རིག་པ་དར་སྤེལ་མཛད་དེ། བོད་ཀྱི་གསོ་རིག་རྒྱ་ནག་སོགས་ཁྱིམ་མཚེས་རྒྱལ་ཁབ་ཚོའི་སྨན་བཅོས་ནང་ཤུགས་རྐྱེན་བཟོས་པའི་ལོ་རྒྱུས་སྐོར་ངོ་སྤྲོད་གནང་ཡོད་པ་རེད། བཙན་པོ་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེའུ་བཙན་སོགས་སྨད་ཀྱི་བཙན་10འི་སྐབས་སུ་རྒྱ་གར་གྱི་སྨན་པ་བྷ་ར་དྭ་ཇ་དང་ཏ་ཟིག་གི་སྨན་པ་ག་ལི་ནོས། རྒྱ་ནག་གི་ཧང་ཝེ་ཧང་ཏི་རྣམས་གདན་དྲངས་ནས་ལུགས་ཤིག་སྲོལ་བཏོད། བཙན་པོ་ཁྲི་སྲོང་སྐབས་མཐའ་ཡི་མཁས་པ་མི་དགུ་སོགས་བསམ་ཡས་སུ་འཛོམས་ནས་འཛམ་གླིང་ལ་གྲགས་པའི་སྨན་གྱི་བགྲོ་གླེང་ཆེན་པོ་ཐེངས་དང་པོ་ཚུགས། རྒྱལ་པོའི་བཀའ་རྩེ་10སོགས་ཁྲིམས་ལུགས་གཏན་ལ་ཕབ། རིང་ལུགས་སོ་སོར་ཡི་གེར་བཏབ་པ་རྣམས་ཕྱོགས་བསྡུས་ཀྱིས་རྒྱལ་པོའི་ཕྱག་དཔེ་དུ་སྦས། དུས་རབས་དེ་དག་ལ་གསེར་གྱི་དུས་རབས་སུ་གྲགས་ཤིང་། གསོ་བ་རིག་པ་ལ་མཚོན་ན། དེ་ནི་ཉམས་མྱོང་གི་འཕེལ་ཁ་རིམ་བཞིན་རྫོགས་པའི་སོ་སྐྱེས་ཀྱི་ཟླ་བའི་རྒྱལ་པོ་འགྲོ་བའི་ནད་ཀྱི་མུན་པའི་གཉེན་པོར་ནུབ་པ་མེད་པའི་ཤར་བའི་དུས་ཤིག་ཡིན། དུས་རབས་དེ་དག་ཏུ་གཉའ་དང་སྟོང་མཐའ་བཞི་སོགས་བོད་ཀྱི་མཁས་པ་མི་དགུའི་རིང་ལུགས་སོ་སོ་འཛིན་པ་དུ་མས་རང་ལུགས་ཀྱི་ཐུན་མིན་པའི་གསོ་བ་རིག་པ་བོད་ཀྱི་མཐའ་དབུས་ཀུན་ཏུ་ཁྱབ་སྤེལ་བྱས་ཏེ། རྒྱ་ནག་སོགས་ཁྱིམ་མཚེས་རྒྱལ་ཁབ་དུ་མའི་སྨན་བཅོས་བྱ་གཞག་ལའང་གསོ་བ་རིག་པའི་ཤུགས་རྐྱེན་ཆེན་པོ་ཐེབས་ཡོད། སྤྱི་ལོ་729ལོར་སྟོད་ལུང་སྐྱིད་ནག་འཁྲུངས་པའི་གཡུ་ཐོག་ཡོན་ཏན་མགོན་པོ་སྐུ་ཚེ་གང་པོ་བོད་ཡུལ་ཐམས་ཅད་དུ་འགྲོ་བ་ནད་པའི་སྡུག་བསྔལ་སེལ་བ་དང་གསོ་དཔྱད་སྨན་རྒྱུད་སྤེལ་ཞིང་གསོ་བ་རིག་པའི་གཞུང་ཆེན་དཔལ་ལྡན་རྒྱུད་བཞི་དང་རྒྱུད་བཞིའི་ཐེམ་ཡིག་རྒྱུད་ཀྱི་ཁ་སྐོང་སོགས་པོ་ཏི་30ལྷག་ལྗགས་རྩོམ་མཛད་པ་དང་། དེ་རྗེས་གཡུ་ཐོག་ཟ་མ་ཡོན་ཏན་མགོན་པོ་སོགས་སྔོན་བྱོན་གསོ་རིག་མཁས་པས་ཁ་སྐོང་དང་སྨན་གཞུང་ལྗགས་རྩོམ་གནང་པའི་ལོ་རྒྱུས་སོགས་ངོ་སྤྲོད་གནང་ཡོད་པ་རེད། དུས་རབས་དེའི་མཇུག་ཏུ་མཁས་གྲུབ་གཉིས་ལྡན་གྱི་ལྷ་རྗེ་གཡུ་ཐོག་ཡོན་ཏན་མགོན་པོས་བོད་མཐའ་དབུས་ཀུན་ཏུ་འཕེལ་བའི་གསོ་བ་རིག་པའི་གཞུང་ལུགས་དང་ལག་ལེན་མན་ངག་མཐའ་དག་གི་སྙིང་པོ་གཅིག་ཏུ་བསྡུས་པ་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ཅེས་བྱ་བ་སྔ་ཕྱིར་མཛད། སུམ་སྟོན་ཡེ་ཤེས་གཟུངས་སོགས་ཀྱིས་བོད་ཡུལ་མཐའ་དབུས་ཀུན་ཏུ་དར་རྒྱས་སུ་མཛད། དུས་རབས་14འི་མགོ་མཇུག་ཏུ་བྱང་ཟུར་གྱི་མཁས་པ་རྣམས་ཀྱིས་རྒྱུད་བཞིའི་དགོངས་པ་སོ་སོར་བཀྲལ་ཏེ་བོད་ཁམས་ཀུན་ཏུ་རིང་ལུགས་དེ་དག་དར་རྒྱས་སུ་མཛད་པས་སྔར་གྱི་རིང་ལུགས་རྣམས་ཉི་མའི་རྒྱུ་སྐར་ལྟར་མཛད། དེ་རྗེས་༸གོང་ས་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་གིས་བོད་གཞུང་དགའ་ལྡན་ཕོ་བྲང་གི་ཆོས་སྲིད་ཀྱི་སྲིད་དབང་མངའ་བརྙེས་མཛད་པ་དང་། ལྷག་པར་དུ་བོད་ཀྱི་གསོ་བ་རིག་པ་འཕེལ་རྒྱས་ཀྱི་ཐད་ལ་མཛད་རྗེས་བཞག་གནང་ཡོད་པ་མ་ཟད། དེའི་སྐབས་ཀྱི་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་དགུང་ལོ་18ནས་རྒྱུད་གཞུང་གསུམ་བློ་འཛིན་གནང་ཞིང་། སྨན་བླའི་སྐོང་རྒྱན་རྒྱུད་བཞི་གསལ་བྱེད་བཻ་ཌཱུརྱ་སྔོན་པོ་གཞུང་འགྲེལ་གསར་རྩོམ་མཛད་པ་དང་། སྔོན་མེད་ཀྱི་སྨན་ཐང་བྲིས་ཆ་60སྔོན་དུ་བཞེངས་པ་དང་། རྗེས་སུ་79གསར་གཏོད་མཛད་པ་སོགས་བོད་ཀྱི་གསོ་རིག་འཕེལ་རྒྱས་ལ་མཛད་རྗེས་ཆེན་པོ་བཞག་གནང་བའི་ལོ་རྒྱུས་སོགས་ངོ་སྤྲོད་གནང་ཡོད་པ་རེད། དུས་རབས་17པར་དགའ་ལྡན་ཕོ་བྲང་གི་སྲིད་བློན་སྡེ་སྲིད་སངས་རྒྱས་རྒྱ་མཚོས་གསོ་བ་རིག་པའི་ཆེད་སྦྱོང་སློབ་གྲྭ་ལྕགས་པོ་རི་གཙུག་ལག་སློབ་གཉེར་ཁང་འགྲོ་ཕན་རིག་བྱེད་གླིང་བཙུགས་ཏེ། དེའི་བསླབ་གཞིར་རྒྱུད་འགྲེལ་བཻ་ཌཱུརྱ་སྔོན་པོ་སོགས་རྨད་དུ་བྱུང་བའི་གསོ་བ་རིག་པའི་བསྟན་བཅོས་དུ་མ་མཛད་དེ། གཞན་དྲིང་མི་འཇོག་པའི་མཁས་པ་དུ་མ་བསྐྲུན། གཞན་ཡང་། སི་ཏུ་ཆོས་ཀྱི་འབྱུང་གནས་ཀྱིས་བོད་ཡུལ་ཀུན་དང་བལ་ཡུལ། རྒྱ་ནག་སོགས་སུ་ཕེབས་ནས། རིག་གནས་སྤྱི་དང་། ཁྱད་པར་གསོ་རིག་གཞུང་དུ་མ་བསྒྱུར་རྩོམ་མཛད་ཅིང་། དཔལ་སྤུངས་སྨན་གྲྭ་བཏབ་སྟེ་འཆད་ཉན་དང་ལག་ལེན་གྱི་རྒྱུན་སྤེལ། ཏེ་ལོ་དང་ཀུན་མཁྱེན་མཁྱེན་ཀོང་གཉིས་སོགས་བསྟན་པའི་གསལ་བྱེད་དུ་མ་བྱོན་ཏེ། བོད་ཁམས་ཀུན་ཏུ་གསོ་རིག་གི་བསྟན་པ་ཉི་མ་ཤར་བ་བཞིན་མཛད། དུས་ཕྱིས་རྒྱལ་དབང་སྐུ་ཕྲེང་13པའི་སྐུ་དུས། ལྷ་ས་སྨན་རྩིས་ཁང་ཕྱག་བཏབ་གནང་ཞིང་། བླ་སྨན་མཁྱེན་རབ་ནོར་བུ་ལ་སོགས་པ་མཁས་པ་དུ་མ་བྱོན་ཞིང་། ལྷག་པར་ལྕགས་རི་འགྲོ་ཕན་རིག་བྱེད་གླིང་གི་མཁས་པ་དེ་དག་གིས་མདོ་ཁམས་ཕྱོགས་སུ་གསོ་བ་རིག་པ་དར་རྒྱས་སུ་མཛད་དེ། སྐུ་འབུམ་དང་། བཀྲ་ཤིས་འཁྱིལ། དགོན་ལུང་སོགས་ཆོས་གྲྭ་ཆེན་མོ་དུ་མར་སྨན་པ་གྲྭ་ཚང་ཕྱེ་བ་མ་ཟད། སོག་ཡུལ་དང་། ཨུ་རུ་སུ། རྒྱ་ནག་སོགས་ཕྱི་རྒྱལ་ཡུལ་གྲུ་མང་པོར་གསོ་རིག་སློབ་གཉེར་གྱི་བསྟི་གནས་སྨན་པ་གྲྭ་ཚང་མང་པོ་ཆེད་འཛུགས་མཛད་དེ། སྤྱིས་མཚོན་པའི་གཞུང་ལུགས་དུ་མ་རང་སྐད་དུ་བསྒྱུར་བ་སོགས་ཕྱོགས་མཐར་ཁྱབ་གདལ་བྱུང་། རྣམ་པ་ཚོས་གོང་དུ་གསན་པ་དེ་ནི་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཐོག་ཐོག་མར་བོད་ཀྱི་གསོ་རིག་བྱུང་རིམ་དང་། བར་དུ་དར་རྒུད་ཀྱི་ལོ་རྒྱུས། ཕྱིས་སུ་བསྐྱར་གསོ་དང་དར་སྤེལ་མཛད་པའི་ལོ་རྒྱུས་ཀྱི་སྙིང་བསྡུས་གཟིགས་འབུལ་ཞུས་པ་ནས་ཕྱོགས་སྒྲིག་ཞུས་པ་ཞིག་ཡིན། གསན་མཁན་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞུས་ཚར་ཡིན། ལས་རིམ་གཙོ་སྐྱོང་བ་ང་བསོད་ནམས་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ་ལགས། ལས་རིམ་བཀོད་སྒྲིག་པ་བུན་ཆད་ལགས་དང་འཕྲུལ་གཏོང་ལག་རྩལ་བ་ཁོ་རི་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།